ང་ཚོའི་གཟུགས་པོ་ནང་ལ་ཡོད་པའི་ཕྲ་འབུ་ཕྲ་སྲིན། བེག་ཊི་རི་ཡ་ཟེར་མཁན་དེ་ཤེལ་དུམ་ཕྲ་མོ་དེ་འདྲའི་ནང་ལ་བལྟ་དེ་དགོས་མཁན་གྱི་བེག་ཊི་རི་ཡ་ཟེར་མཁན་དེ་ཚོ། བཅུ་ཕྲག་འབུམ་ཕྲག་མང་པོ་མང་པོ་ཅིག་ང་ཚོའི་གཟུགས་པོ་ནང་ལ་མཉམ་དུ་བསྡད་པའི་སྐབས་ལ་ཁོ་ཚོ་ཚང་མ་གི་བསམ་བློ་འདྲེས་བསྡད་འདུག་ཟེར་གྱི། བསམ་བློ་འདྲེས་ནས་གཅིག་གི་གནས་ཚུལ་དེ་གཅིག་གིས་གོ་མཐོང་བྱས་ནས་ཕན་ཚུན་སྒྲིག་བཞག་འདུག་ཟེར། དེ་ཚོ་ཚང་མ་གློག་དང་འོད་རླབས་ཀྱི་རྡུལ་གྱི་རྣམ་གཞག་གི་ཐོག་ནས་འཕྲིན་གཏོང་མ་ལག་གི་ཐོག་ནས་ཡོང་གི་འདུག་ཟེར་ལབ་པ་རེད། ང་ཚོའི་གནད་དོན་ཚང་མ་ག་ལ་ཐུག་བསྡད་ཡོད་རེད་ཟེར་ན། རྡུལ་ཕྲན་གྱི་གསང་བའི་གནས་ལུགས་དེ་ང་ཚོ་སྔོག་མ་ཐུབ་པ་ཡིན་ཙང་། གནའ་སྔ་མོ་ནས་སྔ་རབས་ཀྱི་མི་དེ་ཚོ་གིས་རྡུལ་ཕྲན་གྱི་གསང་བའི་གནས་ལུགས་སྔོག་མ་ཐུབ་པ་ཡིན་ཙང་། དགེ་སྦྱོར་རྒྱག་མཁན་དང་བསམ་བློ་བཏང་མཁན་དང་ཚང་མ་གཞན་པ་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འཁོར་བསྡད་པ་རེད། བྱས་ཙང་དེ་ཡིན་ཙང་ད་ལྟ་ང་ཚོས་སྐྱེ་བ་སྔ་ཕྱི་དང་འདི་ཚོ་ལ་སྐད་ཆ་བཤད་དགོས་ཀྱི་ཡོད་ན། སྐྱེ་བ་སྔ་ཕྱི་དང་པོ་བཤད་མཁན་དེ་སངས་རྒྱས་མ་རེད། ནང་པ་སངས་རྒྱས་མ་རེད། དེ་སྔོན་ནས་རྒྱ་གར་གྱི་ཆོས་ལུགས་ནང་ལ་བྱུང་ཚར་བ་རེད། ཁོང་ཚོ་གི་བསམ་བློ་ག་རེ་གཏོང་ནས་ག་ཁྱེར། ཁོང་ཚོ་གི་བསམ་བློ་དང་དཔྱད་པ་དང་གཏན་འབེབས་བྱེད་ཡ་ལ་ག་ཚད་ཙམ་ཆ་བཞག་ཡོད་རེད། དེ་ཆོས་ལུགས་མ་དར་གྱི་སྔོན་ནས་དམངས་ཁྲོད་ཀྱི་བསམ་བློ་ཅིག་རེད། དམངས་ཁྲོད་ཀྱི་མི་ཤི་ན་འདི་འདྲ་ཅིག་འགྲོ་གི་ཡོད་པ་དང་། དེ་ག་ཚང་མ་ཅིག་ཡར་འགྲོ་གི་མར་འགྲོ་ཟེར་དུས་བསམ་བློ་ཚང་མ་དམངས་ཁྲོད་ནས་ཡར་སླེབས་རྒྱུ་ཅིག་རེད། མ་ཞིབ་འཇུག་བྱས་ནས་ལྟ་གྲུབ་ཀྱི་ཐོག་ནས་བྱུང་རྒྱུ་མ་རེད། རིག་པ་གི་ཐོག་ནས་བྱུང་རྒྱུ་མ་རེད། དེ་ཚོ་གནའ་བོའི་མི་དེ་ཚོ་གི་སེམས་ཚོད་ཚོད་དཔག་བྱས་པའི་བསམ་ཚུལ་ཅིག་རེད། དེ་ཁོ་ཚོས་དེ་ཚོ་ལ་ད་ང་ཚོས་ཆ་ག་ཚོད་ཅིག་བཞག་སྐྱེ་བ་སྔ་མ་དང་ཕྱི་མ་ཡོད་དང་མེད་ཀྱི་ས་མཚམས་དེ། སྐྱེ་བ་སྔ་མའི་གི་བག་ཆགས་དེ་དང་སྐྱེ་བ་སྔ་མའི་གི་སྦྱངས་བཞག་པ་དེ་ཚོ་ཁུག་ཡ་ཡོད་དང་མེད་ས་མཚམས། མ་སྐྱེས་མ་ཐག་པའི་གི་ཨ་ནི་སྤུ་གུ་དེ་ལ་རིག་པ་ཡོད་མེད་ཀྱི་སྐད་ཆ་མ་རེད་རོ། དེ་ལ་དེ་གི་རིག་པ་སྔ་མ་དེ་གི་སྦྱངས་བཞག་པ་དེ་དེ་སྤུ་གུ་དེ་ལ་འདུག་དང་མི་འདུག་ཟེར། དེ་གི་གནད་འགག་ཐུག་དེར་མ་གཏོགས་ཁོ་ན་ལ་འབུ་དང་ཡིན་འབུ་ཡོད་ན་ཡོད་མེད་ན་ག་རེ་ཁྱད་པར་འདུག་ད་འདི་ཚན་རིག་པ་ལ་མཐུན་ན་ག་རེ་ཧ་ལས་ཡོད། གནས་ལུགས་དང་མཐུན་དགོས་རེད་ད། ཚན་རིག་པས་ཡིན་སྐྱག་ཚོ་བྱེད་མཁན་མ་མཐུན་ཡ་མང་པོ་ཡོད་རེད། དེ་འདྲ་བྱས་ཡོང་དུས་སྐབས་ལ་བྱས་ཙང་ཚན་རིག་པས་སྐྱེ་བ་སྔ་མ་ཡོད་མ་རེད་མེད་ཟེར་ནས་ད་ལྟ་བར་དུ་སུ་གཅིག་གིས་ཐག་བཅད་གཏན་འབེབས་བྱས་ནས་ད་རྡོ་རྗེ་བཀའ་བློན་གནང་བ་ནང་བཞིན་སུ་གཅིག་གིས་བཟོ་མྱོང་ཡོད་མ་རེད། དེ་སྐྱེ་བ་སྔ་ཕྱི་མེད་ན་ཡང་ཆོག་ག་ཡིན་མི་དགོས་པའི་གི་ཐོག་ནས་སྲོག་ཆགས་དེ་ཚོ་གྲུབ་པའི་གི་རིམ་པ་དང་འཕེལ་བའི་གི་རིམ་པ་དང་ད་རྒྱས་པའི་རིམ་པ་དེ་ཚོ་ཡོང་ཆོག་གི་འདུག་ད་ནང་བཞིན་གྱི་སྐྱེ་བ་སྔ་ཕྱི་མེད་ཟེར་ནས་ལ་ཚན་རིག་པ་དེ་ཚོ་ཐག་བཅད་བྱས་ནས་བཤད་བྱུང་རྒྱུ་དེ་འདྲ་ཟེར་བ་མ་རེད། དེ་ནི་སྐྱེ་བ་སྔ་ཕྱི་ཡོད་དགོས་ཡ་གི་གནད་དོན་ཟིག་ག་གེ་ཅིག་ཁོ་ཚོ་གིས་ངོས་འཛིན་བཟོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་བྱས་ཙང་ཚན་རིག་པའི་གི་བཤད་སྟངས་བྱས་ན་སྐྱེ་བ་སྔ་ཕྱི་ཡོད་ན་ཆོག་གི་འདུག་མེད་ན་ཆོག་གི་འདུག་མེད་ན་སྲོག་ཆགས་གྲུབ་ཐུབ་ཀྱི་འདུག་ཟེར་ཡ་དེ་ཚན་རིག་པའི་གཞུང་ལུགས་ལ་བཤད་བཞག་ཟེར་དེ་རེད། དེ་ང་བཤད་ཐོག་གྲ་རྒྱས་པོ་དང་ཞིབ་ཚགས་པོ་དང་སྤུས་དག་པོ་དང་ཁུངས་བཙན་པོ་དེ་ནི་གང་ཡང་ཤེས་ཀྱི་མེད། དེ་རགས་ཙམ་ཙམ་མ་གཏོགས་ཤེས་ཀྱི་མེད། ངས་ཁོ་ལ་བྱས་ཙང་ཚན་རིག་པའི་གི་བཤད་པ་གི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ན་ཆོག་ནི་རེད། མེད་ན་ཆོག་ནི་རེད། ཡིན་གཅིག་མིན་གཅིག་ཡོད་དགོས་ཡ་གལ་ཡོད་ལ་མ་རེད། ཡོད་པ་ལ་གཏན་མི་དགོས་པའི་ཐོག་ལ་སྲོག་ཆགས་གྲུབ་ཆོག་པ་དེ་ཁོང་ཚོའི་གི་གཞུང་ལུགས་ནང་ལ་བཤད་སྟངས་དེ་འདྲ་བཤད་ཡོད་ལ་རེད། ཡིན་ན་ཡང་ཚན་རིག་པ་ནང་ཆོས་ལ་དོ་སྣང་བཟོ་མཁན་ཁག་ཅིག་གིས་ཨ་ནི་ཚན་རིག་གཞི་བཟུང་བྱས་ན་སྐྱེ་བ་སྔ་ཕྱི་ཡོད་ཆོག་གི་འདུག་ལབ་ཡ་དེ་འདྲས་བྲིས་འདུག་ང་དེ་མཐོང་མྱོང་བྱས་ཙང་ད་དེ་ཚོ་བྲིས་འདུག་ཟེར་བཤད་ག་ལ་མ་ད་ངས་ཤེས་ཀྱི་ཡོད་མ་རེད་བ། ད་མི་གཞན་དག་བཤད་སྟངས་འདི་རེད།